ཚང་མ་ལ་འཚམས་འདྲི་ཞུ་ལ་ཞུ་བ་དང་། ཨ་ནི་ཡང་དེ་ཚོ་ཕྱི་ལོ་2024ལོའི་སྤྱི་ཟླ་6པའི་ཡང་ཚོ་ཚེས་1ཉིན་ད་ལྟ་ར་ཤི་ཡ་དང་ཨ་ནི་ཡུཀ་རེན་གཉིས་ཀྱི་དེ་རིང་ག་ད་དམག་གི་གནས་སྟངས་དེ་ག་འདྲ་ལ་འགྲོ་གི་འདུག་ནོ་ཉེ་དེ་སྐོར་ལ་ཨ་ནི་ད་དེ་རིང་བརྙན་ཐུང་623དེ་ཅིག་ཟེར་རེད་བསམས། ཨོ་དེ་ས་དེའི་མཉམ་དེང་དེ་དང་ཚོ་ཨ་ནི་ར་ཤི་ཡ་དང་ཨ་ནི་ཡུཀ་རེན་དམག་དེ་གི་མཉམ་དུ་ཡང་ད་ལྟའི་ཆ་ལ་ཕེ་དང་ཚོ་ཨི་ཟི་རལ་དང་ཨ་ནི་པེ་ལི་སི་ཐན་གཉིས་ཀྱི་རྙོག་དྲ་དེ་ག་འདྲ་ལ་འགྲོ་གི་འདུག་ནོ་ཉེ་དེ་སྐོར་ལ་ཨ་ནི་ངས་དེ་རིང་ཐུང་ཐུང་ཅིག་བཤད་ན་བསམས། ཨོ་དེ་ས་ད་ལྟའི་ཆ་ལ་ཕེ་དང་ཚོ་ཨ་ནི་ར་ཤི་ཡ་དང་ཨ་ནི་ཡུཀ་རེན་གྱི་དམག་དང་འབྲེལ་བའི་ཐོག་ལ་ད་དེ་སང་ཚོ་གནས་ཚུལ་གསར་པ་བཟོ་ར་ཡིན་ན་རེད། དེ་ས་ད་འགྱུར་བ་གལ་ཆེ་བོ་ཞིག་ག་རེ་སླེབས་འདུག་ད་དེ་གང་ལྟར། ད་ལྟའི་ཆ་ལ་ཕེ་དང་ཚོ་དམག་ས་གི་ནང་ལ་ད་གང་ལྟར་ར་ཤི་ཡའི་དམག་མི་ལ་གང་ལྟར་རྒྱལ་ཁ་འདྲ་ཅིག་ཐོབ་ཀྱི་ཡོད་པའི་བཟོ་འདྲ། ཡང་མ་ད་གང་ལྟར་ར་ཤི་ཡའི་དམག་མི་ལ་གང་ལྟར་ཕེ་ད་དེ་འདྲའི་ཁེ་བཟང་ཅིག་རག་གི་ཡོད་དེ་རེད། གང་ལྟར་ཕེ་གནས་ཚུལ་འདྲ་བོ་ཅིག་ཐོན་ཏེ། ད་དེ་ཡང་ད་མདང་དགོང་དང་ཚོ་སྤྱི་ཟླ་5པའི་དེ་འདྲ་ཚེས་31དེ་ཚོ་ལ་དེ་འདྲ་ད་ར་ཤི་ཡའི་དེ་འདྲ་ད་དམག་དཔོན་ཅིག་ངོས་ནས་ད་གང་ལྟར་དམག་ས་གི་དེ་འདྲ་གནས་སྟངས་དང་འབྲེལ་བའི་ཐོག་ད་དེ་འདྲའི་སྐད་ཆ་གི་བཟོ་འདྲ་ཡང་མ་ད་གང་ལྟར་གསལ་བསྒྲགས་བཟོ་འདྲ་གལ་ཆེ་བོ་ཅིག་ག་རེ་བྱས་ད་དེ་གང་ལྟར། ད་ད་ལོ་དེ་དང་ཚོ་2024དེ་འགོ་བཙུགས་པ་ནས་བཟུང་རྗེས་ཨ་ད་དེ་འདྲ་ར་ཤི་ཡའི་དམག་མི་ངོས་ནས་དེ་ཡུཀ་རེན་གྱི་ས་ཁུལ་ག་ལ་གང་འཚམ་པ་ཅིག་ཟ་ཡོད་བཟོ་འདྲ། ཨ་ནི་དམིགས་སུ་བཀར་ཅིག་ད་ང་ཚོ་ཁ་སང་ཐོག་ང་ཚོ་ཁ་ས་དེ་ད་ཡུཀ་རེན་བྱང་ཤར་ཕྱོགས་དང་ཨ་ནི་ཡུཀ་རེན་གྱི་གྲོང་ཁྱེར་ཆེ་ཤོས་གཉིས་པ་ད་ཧར་ཀིབ་ཕྱོགས་འདི་རེད། ད་ར་ཤི་ཡའི་དམག་མི་ངོས་ནས་དེ་རེད་གང་ལྟར་ད་གློ་བུར་གྱི་དེ་རེད་ཚུར་རྒོལ་ཤུགས་ཆེན་པོ་ཞེ་པོ་ཅིག་གང་ལྟར་ཅིག་འགོ་ཚུགས་སོང་བ། འོ་དེ་ཚོ་འགོ་བཙུགས་པ་ནས་བཟུང་ཅིག་ད་གང་ལྟར། ར་ཤི་ཡའི་དམག་མི་ངོས་ནས་དེ་རེད་ཡུཀ་རེན་གྱི་ད་ས་ཁུལ་ག་ལ་གང་འཚམ་ཞིག་ཟ་ཡོད་པའི་བཟོ་འདྲ། ཡང་མ་ད་ང་ཚོ་ས་ཁུལ་གྱི་ད་ང་ཚོ་ཕེ་རྒྱ་ཆེ་ས་ང་ཚོ་ད་ཀི་ལོ་མི་ཊར་ལ་རེད་བ། འོ་དེ་འདྲ་ག་ལ་གང་འཚམ་ཕེ་ད་མང་པོ་ཞིག་ད་ཟ་ཚར་རེད་ལབ་ནས་དེ་རེད་གང་ལྟར་ཁོ་རང་ཕེ་གསལ་བསྒྲགས་བཟོ་ཞིག་གང་ལྟར་ཅིག་བྱེད་རོགས། དེ་གསལ་བསྒྲགས་བྱས་ཙམ་མ་ཡིན་པ་ད་རྡོག་རྡོག་གང་ལྟར་ད་ལྟའི་ཆ་ལ་ཕེ་ད་དམག་ས་ནང་ལ་ར་ཤི་ཡའི་དམག་མི་ལ་གང་ལྟར་ཕེ་ད་ཅིག་རྒྱལ་ཁ་ཐོབ་ཀྱི་བཟོ་འདྲ། ཡང་མ་གང་ལྟར་ཁོ་ཚོ་གང་ལྟར་ཕེ་ད་གོ་སྐབས་མང་ང་འདྲ་བོ་ཅིག་ཡག་རེད་ལབ་ནས་དེ་རེད་གང་ལྟར་ཕེ་ཁོ་རང་ད་གསལ་བསྒྲགས་འདྲ་བོ་ཅིག་གང་ལྟར་ཅིག་ཕྱི་དེ་རུ་བ། འོ་དེ་ཚོ་ལ་ལྟ་བའི་སྐབས་སུ་གང་ལྟར་ད་ལྟའི་ཆ་ལ་ཕེ་ང་ཚོ་ཁ་ས་དེ་ད་ལྟ་ང་ཚོ་དམག་ས་ལ་ཡི་གང་ཚོ་ད་གང་ལྟར་དམག་ས་ཁྱོན་ཡོངས་ཁོ་རང་ད་ང་ཚོ་ད་ཡུཀ་རེན་བྱང་ཤར་ཕྱོགས་གཅིག་རེད། དེ་ང་ཚོ་ད་ཡུཀ་རེན་ཤར་ཕྱོགས་རུ་བ། འོ་དེ་ཚོ་ནང་ལ་གང་ལྟར་ཏིས་ད་ར་ཤི་ཡའི་དམག་མི་ལ་གང་ལྟར་ད་ཅིག་ད་རྒྱལ་ཁ་ཞིག་ཐོབ་ཀྱི་ཡིན་ནམ་ལ་གང་ལྟར་ཁོ་ཚོ་གང་ལྟར་ཕེ་ཏིས་ད་གོ་སྐབས་མང་ང་ཡོད་བཟོ་འདྲ། ཡང་མ་གང་ལྟར་ཏིས་གང་ལྟར་ཁོ་ཚོ་ལ་ཕེ་ཁེ་བཟང་ད་མང་ང་རག་གི་ཡོད་དེ་རེད། གང་ལྟར་ཕེ་གནས་སྟངས་འདྲ་བོ་ཅིག་གང་ལྟར་ཅིག་ཡོང་དེ་ཡོད། ད་དེ་ཡང་དཔེར་ན་ང་ཁ་ས་ན་དེ་ད་དམག་དཔོན་དེ་ངོས་ནས་གང་ལྟར་ད་ད་ལྟ་གི་དུས་ཚོད་ལ་ཕེ་ད་དམག་ས་ནང་དེ་ར་ཤི་ཡའི་དམག་མི་ལ་གང་ལྟར་རྒྱལ་ཁ་མང་ཐོབ་པ་ཙམ་མ་ཡིན་པ་ཨ་ནི་ད་དེ་ལས་གལ་ཆེ་ད་གང་ལྟར་ད་སྔོན་མ་ད་2023སྐབས་སུ་ད་ར་ཤི་ཡའི་དམག་མི་གིས་དེ་ཡུཀ་རེན་གྱི་ས་ཁུལ་ཡིན་ན་རེད། དེ་ཡུཀ་རེན་གྱི་དེ་ས་ཆ་ཅིག་གང་ལྟར་ཅིག་ཟ་རུ་བ། འོ་དེ་ལས་ད་གང་ལྟར་ད་ལོ་དེ་ད་2024ནང་གང་ལྟར་ཁོང་ཚོ་མང་ང་ཟ་གི་ཡིན་ལ་དེ་གང་ལྟར་ཕེ་ད་གསལ་བསྒྲགས་བཟོ་ར། ཡང་མ་གང་ལྟར་མང་ང་ཟ་ཐུབ་ཀྱི་རེད་ལ་དེ་གང་ལྟར་ཁོ་རང་ཕེ་ཚོད་དཔག་འདྲ་བོ་ཅིག་གང་ལྟར་ཅིག་ཕྱི་དེ་རུ་བ། འོ་དེ་ཚོ་ལ་ལྟ་ཡི་སྐབས་སུ་གང་ལྟར་ད་ལྟའི་ཆ་ལ་གང་ལྟར་ཕེ་དམག་ས་ནང་ད་གང་ལྟར་ངའི་གནས་ཚུལ་གང་ལྟར་ད་དེ་འདྲའི་ཡུཀ་རེན་གྱི་དམག་མི་ལ་གང་ལྟར་དཀའ་ངལ་ཅིག་འཕྲད་ཀྱི་བཟོ་འདྲ། ཡང་མ་གང་ལྟར་ཁོང་ཚོ་ལ་གང་ལྟར་ཕེ་གྱོང་ཅིག་རག་གི་དེ་ག་ལ་གང་འཚམ་ད་གསལ་བོ་འདྲ་བོ་ཅིག་གང་ལྟར་ཅིག་ཆགས་ད་ཤར། ཨ་ནི་ད་དེ་གི་གྱོང་རག་ཡ་དང་ད་ང་ཚོ་ར་ཤི་ཡ་དེ་རེད་གང་ལྟར་ཕེ་གསལ་བསྒྲགས་བྱས་ཙམ་མ་ཡིན་པ་ད་དེ་ད་ང་ཚོ་མདང་དགོང་ད་ང་ཚོ་ད་ཨ་རི་དང་འཇར་མ་ནི་གཉིས་ཆ་གི་ངོས་ནས་དེ་རེད་ད་ཁ་ས་དེ་ཡུཀ་རེན་ལ་ཕར་དེ་རེད་མཚོན་ཆ་བེད་སྤྱོད་བྱེད་ཆོག་དེ་རེད་ཆོག་མཆན་གལ་ཆེ་བོ་ཞིག་གང་ལྟར་སྤྲད་སོང་བ། འོ་ད་དེ་གི་ཆོག་མཆན་སྤྲད་གས་གང་ལྟར་ཕེ་གནད་འགག་བཟོ་འདྲ། ཡང་མ་དེ་ཆོག་མཆན་སྤྲད་གས་གང་ལྟར་རྒྱུ་མཚན་ད་ལྟ་རེད་གང་ལྟར་ཕེ་དམག་ས་གི་གནས་སྟངས་ཅིག་ལ་གཞིགས་གང་ལྟར་ད་སྤྲད་རྒྱུ་འདྲ་བོ་ཅིག་ཆགས་ད་ཤར་བ། འོ་དེ་ཚོ་ལ་ལྟ་ཡི་སྐབས་སུ་གང་ལྟར་ད་ལྟའི་ཆ་གང་ལྟར་ངའི་གནས་ཚུལ་གང་ལྟར་ཕེ་དམག་ས་ནང་ད་རེད་ད་ཡུཀ་རེན་གྱི་དམག་མི་ལ་གང་ལྟར་དཀའ་ངལ་ཅིག་འཕྲད་ཀྱི་ཡོད་དེ་ག་ལ་གང་འཚམ་ད་གསལ་བོ་འདྲ་བོ་ཅིག་ཆགས་ད་ཤར། འོ་དེར་སོང་ད་གང་ལྟར་ག་རེ་མེད་གང་ལྟར་ད་ལྟའི་ཆ་ལ་ཕེ་ད་ང་ཚོ་དམག་ས་ནང་ལ་དེ་འདྲའི་གནས་སྟངས་བཟོ་འདྲ་ཡང་མ་གང་ལྟར་འགྱུར་བ་དེ་ད་དེ་འདྲ་འདྲ་བོ་ཅིག་ཆགས་ད་ཤར། དེ་ཕྱི་ད་དེ་ཡང་ཏིས་ད་གནས་ཚུལ་གལ་ཆེ་བོ་ང་ཚོ་ཡང་ག་རེ་གོ་སོང་ད་དེ་ད་ང་ཚོ་ཁ་ས་དེ་དེ་འདྲ་ར་ཤི་ཡའི་ངོས་ནས་ད་ཚུར་དེ་འདྲ་ཡུཀ་རེན་གྱི་གྲོང་ཁྱེར་ཆེ་ཁག་དང་ཨ་ནི་ད་དེ་དེ་འདྲ་གྲོང་ཁྱེར་ཆེ་ཁག་སོགས་ནང་ལ་ཡོད་རྒྱུ་དེ་རེད་ད་གློག་ཁང་དང་ཆུ་མཛོད་ཨ་ནི་དམག་སྒར་ཚོ་ལ་འདི་ཅང་ད་ཕེ་གཏོར་སྐྱོན་བཏང་ཟེར་བ། འོ་དེ་ད་རུང་སོང་ད་མུ་མཐུད་འདྲ་བོ་ཅིག་གང་ལྟར་ཅིག་རེད་ཤག་དེ་མུ་མཐུད་ཙམ་མ་ཡིན་པ་དཔེར་ན་ད་མདང་དགོང་ཕལ་ཆེར་ད་ང་ཚོ་སྤྱི་ཟླ་5པའི་དེ་འདྲ་ཚེས་31དེ་ལ་དེ་འདྲ་ར་ཤི་ཡའི་ངོས་ནས་དེ་རེད་ད་ཡུཀ་རེན་གྱི་ས་ཁུལ་ག་ལ་གང་འཚམ་མང་པོ་ནང་དེ་རེད་གང་ལྟར་ད་གཏོར་སྐྱོན་ཤུགས་ཆེ་བོ་ཞིག་གང་ལྟར་ཅིག་བཏང་ཞོར་ལ་ད་དེ་གི་གཏོར་སྐྱོན་དེ་གི་ནང་ལོགས་ད་ཕལ་ཆེར་ད་ང་ཚོ་ད་ལྟ་ཡུཀ་རེན་གྱི་ཆུ་མཛོད་བཟོ་འདྲ་གློག་ཁང་བཟོ་འདྲ་གང་ལྟར་ད་ཕལ་ཆེར་ས་ཁུལ་ལྔ་ཙམ་ནང་ལ་ཡོད་རྒྱུ་ཅིག་ལ་གང་ལྟར་ཕེ་ད་དཀའ་ངལ་སྤྲད་ཡོད་བཟོ་འདྲ། ཡང་མ་དེ་རེད་གང་ལྟར་ཕེ་ཅིག་ད་གང་ལྟར་གཏོར་སྐྱོན་བཏང་དེ་རེད་ད་གནས་ཚུལ་ཅིག་ཐོན་འདུག་ར། འོ་དེ་ཚོ་ལ་ལྟ་ཡི་སྐབས་སུ་ད་ད་ལྟ་དེ་ལ་ད་ར་ཤི་ཡའི་ངོས་ནས་དེ་རེད་ཡུཀ་རེན་གྱི་གྲོང་ཁྱེར་ཆེ་ཁག་དང་གྲོང་ཁྱེར་ཆེ་ཁག་སོགས་ནང་ལ་ཡོད་རྒྱུ་དེ་རེད་ཆུ་མཛོད་དང་གློག་ཁང་ལ་གང་ལྟར་ད་གཏོར་སྐྱོན་བཏང་དེ་ད་རུང་ནས་གང་ལྟར་མུ་མཐུད་འདྲ་བོ་ཅིག་ཆགས་ད་ཤག་དེ་ཕྱི་ད་དེ་ནང་ཡང་ཏིས་ད་གནས་ཚུལ་གལ་ཆེ་བོ་ཞིག་ང་ཚོ་ག་རེ་གོ་སོང་ད་དེ་ད་མདང་དགོང་ཐོག་བར་ཕལ་ཆེར་ད་ང་ཚོ་སྤྱི་ཟླ་5པའི་དེ་ཚེས་30ཙམ་ལ་ད་ཨ་རིའི་སྲིད་འཛིན་བའི་ཌེན་གྱིས་ནས་ད་གང་ལྟར་ མཐའ་མ་ཏག་ཏིག་ད་ཐག་ཅིག་གས་ཆོག་ག་ད་ཧ་ད་དེ་ཡུཀ་རེན་གྱིས་དེ་རེད་ཨ་རི་གི་མཚོན་ཆ་བེད་སྤྱོད་བྱས་རྗེས་ར་ཤི་ཡ་ན་ཧ་ད་གཏོར་ཆོག་གི་རེད་ལབ་ནས་ག་ད་དེ་རེད་པས་ཆོག་མཆན་སྤྲད་སོང་ར། ཡང་མ་དེ་རེད་ག་ད་ཆོག་མཆན་སྤྲད་དེ་ད་ཐག་ཅིག་གས་ཆོག་རོགས་ཞིག་ག་ད་ཅིག་བྱས་སོང་བ། འོ་ད་དེ་ག་ད་ཐག་ཅིག་བྱས་ཚར་རེད་རྗེས་ད་ག་ན་ད་ཕ་ཅིག་ད་མདང་དགོང་དེ་དང་ཚོ་སྤྱི་ཟླ་5་པའི་ད་ཚེས་31་ཚོ་ད་འཇར་མ་ནི་ངོས་ནས་ད་ག་ད་ད་ག་ར་ག་ད་པས་ཐག་བཅད་དེ་ག་ད་ཅིག་བྱས་ཙང་ད་འདི་གི་ཐག་བཅད་དང་ཏོག་ཏོག་ད་ད་ལྟ་ཙི་ལ་ཨ་ནི་ཡུཀ་རེན་གྱི་ངོས་ནས་དེ་རེད་ད་འཇར་མ་ནི་གི་བཏང་རྒྱུ་ག་ད་མཚོན་ཆ་ཚོ་བེད་སྤྱོད་བྱས་རྗེས་ཨ་ནི་ད་ར་ཤི་ཡ་ས་ཁུལ་ནས་ད་གཏོར་ན་འགྲིག་གི་རེད་ལབ་ནས་དེ་རེད་ག་ད་པས་ད་ཆོག་མཆན་སོགས་སྤྲད་ཡ་མ་དེ་རེད་ག་ད་ཆོག་མཆན་སྤྲད་ཐག་བཅད་འདྲ་བོ་ཅིག་ཆ་བཞག་ཨ་ནི་ད་དེ་གི་གཏོར་བའི་དང་ཡང་པས་དེ་པས་ད་ར་ཤི་ཡ་ས་ཁུལ་ནས་ཐེབས་ཐེབས་གཏོར་ལ་དེ་ལ་གས་ལག་གི་མ་ར་ནི་དེ་ལས་ལྡོག་ཏུ་ད་པས་ར་ཤི་ཡ་ས་ཁུལ་ནང་ལ་ཡོད་རྒྱུ་དེ་རེད་ད་དམག་སྒར་གས་ཆོག་སོ་ར་ཡང་མ་དེ་རེད་ད་དམག་དང་འབྲེལ་བ་རྒྱུ་དེ་རེད་ད་མཚོན་ཆ་བཞག་ས་གི་ལྟེ་གནས་སོ་ད་དེ་རེད་ཅིག་ད་ས་ཁུལ་གས་ཆོག་མང་པོ་ཤོར་ཤོར་བ། འོ་དེ་ཚོ་ལ་གང་ད་ཕ་འདིར་ནི་གཏོར་རེད་ཟེར་བ་ཡང་མ་དེ་ཚོ་ལ་གང་ད་ཕ་དཀའ་ངལ་སྤྲད་ཞིག་དང་ད་ད་ལས་ཀྱི་གང་ད་ད་ཆོག་མཆན་སྤྲད་རྒྱུ་རོགས་ཅིག་ཆགས་ད་ཤར། ཨ་ནི་དམིགས་སུ་བཀར་བྱས་ད་དེ་འདྲ་མདང་དགོང་དང་ཚོ་དེ་ཨ་རི་དང་ཨ་ནི་འཇར་མ་ནི་གཉིས་ཆ་ངན་དེར་ད་ཕ་ཡུཀ་རེན་ལ་ཆོག་མཆན་སྤྲད་དེ་སྒང་ལ་ནི་ཁོང་ཚོ་ང་ནི་ད་ཁ་ལོ་ཕེ་ད་འགྲེལ་བཤད་ཀྱི་ཟུར་བ་ཡང་མ་གང་ད་ཁོང་ཚོ་གི་ཆོག་མཆན་སྤྲད་གི་ག་ད་ཕེ་ཅིག་ད་ཅིག་ད་རྒྱུ་མཚན་ཅིག་ག་ད་སྤྲད་རོགས། འོ་དེ་རྒྱུ་མཚན་དེ་ག་རེ་རྒྱུ་མཚན་གལ་ཆོག་དེ་ག་རེ་ད་དེ་གང་ད། ད་ལྟ་གི་དུས་ཚོད་ལ་ཨ་ནི་ད་ལྟ་ར་ཤི་ཡའི་ངན་དེར་ད་ཡུཀ་རེན་གྱི་གྲོང་ཁྱེར་ཆེ་ཤོས་གཉིས་པ་ཡིན་ད་ཧར་ཀིབ་ལ་གང་ལྟར་གཏོར་སྐྱོན་ཞོ་བཏང་ཟེར་བ་ཡང་མ་ཧར་ཀིབ་ལ་གང་ལྟར་དཀའ་ངལ་མང་པོ་ཞོ་གང་ལྟར་ཅིག་སྤྲད་ཟེར་བ། འོ་དེ་གང་ལྟར་དཀའ་ངལ་དེ་བཀག་ཟེར་བ་ཨ་ནི་དེ་དཀའ་ངལ་དེ་གང་ལྟར་མ་ཡོང་བའི་ཆེད་དུ་ཨ་ནི་ཁོང་ཚོ་གང་ལྟར་དེ་གི་ཆོག་མཆན་དེ་སྤྲད་ཡིན་ལ་དེ་གང་ལྟར་ཕེ་ད་ཅིག་རྒྱུ་མཚན་ཟེར་བ་ཡང་མ་དེ་གང་ལྟར་ཁོང་ཚོ་འགྲེལ་བཤད་ཟེར་བ་ཅིག་བརྒྱབ་འདུག་ཨ་ནི་ད་དེ་གི་བཀག་སྟངས་ད་དཔེར་ན་ག་ཚ་དེ་ད་ལྟ་སྤྱི་བཏང་ད་ང་ཚོ་ཁ་སང་དུ་ཡུཀ་རེན་གྱི་སྲིད་འཛིན་ཛེ་ལན་སི་ཀི་ངོས་ནས་དེ་རེད་ད། ཨ་རི་དང་ནུབ་ཕྱོགས་རྒྱལ་ལ་རེ་སྐུལ་ཤུགས་ཆེ་བ་ག་རེ་ད་དེ་གང་ལྟར་ད་ར་ཤི་ཡ་དེ་རེད་མཚོན་ཆ་བཀག་ཡ་གང་ལྟར་མ་ལག་དེ་འདྲ་ག་ས་ད་ག་ད་མཚོན་ཆ་བཀག་ཉེ་དེ་རེད་མ་ལག་དེ་འདྲ་པེ་ཊྲི་ཡོཊ་ལབ་ཉེ་ར་བ། འོ་དེ་ག་ལ་གང་འཚམ་པ་དེ་མང་པོ་བཟོ་ར་ཨ་ནི་ག་སེ་མང་པོ་བཏང་ཐུབ་ཀྱི་མེད་པ་གང་ལྟར་ད་གསུམ་བཞི་བཏང་རོགས་བྱེད་ལ་དེ་གང་ལྟར་པའི་རེ་སྐུལ་ཞེ་བོ་ཞིག་གང་ལྟར་ཅིག་ཞིག་སོང་། ད་དེ་གི་གསུམ་བཞི་བཏང་གས་ད་གང་ལྟར་པའི་ཡུཀ་རེན་གྱི་གྲོང་ཁྱེར་ཆེ་ཆེ་གཉིས་པ་ད་ཧར་ཀིབ་སྲུང་སྐྱོབ་བྱེད་ཞིག་དང་དེ་བཏང་རོགས་བྱེད་ད་ལྟ་ཅིག་ལ་སོང་བ། འོ་ད་དེའི་སྐབས་སུ་ནི་ད་ནུབ་ཕྱོགས་རྒྱལ་ཁབ་དང་ད་ཨ་རི་དང་ག་ད་འཇར་མ་ནི་དེ་བཏང་ཐུབ་ཀྱི་མེད་པ་ནི་ད་གང་ལྟར་ད་ལྟ་ཟེར་ལ་ཨ་ནི་ད་ཧར་ཀིབ་ལ་དེར་དཀའ་ངལ་སྤྲད་ཡས་ཟེར་བ་ཨ་ནི་ཧར་ཀིབ་ལ་གང་ལྟར་བེད་ཅིག་གཏོར་སྐྱོན་བཏང་ར་བ། འོ་དེ་གང་ལྟར་རྩ་བ་རང་ནི་གང་ལྟར་བཀག་ཡའི་ཆེད་དུ་ཨ་ནི་ད་ལས་ཀྱི་ཆོག་མཆན་དེ་སྤྲད་ཡིན་ལ་རོ་རོ་ལེ་རོ། ད་དེ་ང་ཚོ་རྩ་བ་ནི་བཀག་ལ་ཡའི་སྐབས་དོ་དོ་ཤུགས་ལ་ད་གང་ལྟར་ར་ཤི་ཡའི་མཚོན་ཆ་དུ་དང་པོ་ཧར་ཀིབ་མ་སླེབས་སྔོན་ལ་ར་ཤི་ཡའི་ས་ཁུལ་ཁ་ཤས་ནས་དེ་གང་ལྟར་གཡུག་འོང་གི་ཡོད་རོ། ད་གང་ལྟར་བེད་གཡུག་ས་དང་ཨ་ནི་གང་ལྟར་བེད་ད་གཏོར་ས་གཙོ་བོ་ད་གང་ལྟར་གཏོར་ས་གི་ཡོང་ཁུངས་གཙོ་བོ་ད་གང་ལྟར་བེད་ར་ཤི་ཡའི་ས་ཁུལ་ན་ཆར་བ། འོ་དེ་ཚོ་ཕ་གཏོར་རེས་ཟེར་བ། ཨ་ནི་དེ་ཚོ་ར་ནི་གང་ལྟར་དེ་གི་གཏོར་རེས་དེ་གང་ལྟར་གྲ་སྒྲིག་བྱེད་མ་ཐུབ་ཆེད་དུ་ཨ་ནི་ད་ལི་དེ་ད་ཨ་རི་དང་ཨ་ནི་འཇར་མ་ནི་ཡིན་གང་ལྟར་ཆོག་མཆན་དེ་སྤྲད་ཡིན་ལ་དེ་གང་ལྟར་བེད་ད་འགྲེལ་བརྗོད་འདྲ་བོ་ཞིག་ག་ད་བྱེད་བསྡད་འདུག་འོ་དེར་སོང་ད་གང་ལྟར་ད་ལྟ་གི་དེ་ལ་ད་ང་ཚོ་ད་ནེ་ཊོ་ཡིན་ན་ད་ང་ཚོ་ད་ལྟ་ཡུ་རོབ་དང་ད་ནུབ་ཕྱོགས་རྒྱལ་ཁབ་ནང་ལ་ཡོད་རྒྱུ་དེ་རེད། ད་ཏིས་རྒྱལ་ཁབ་སྟོབས་ཆེ་བ་རྒྱལ་ཁབ་ཏིས་གང་ལྟར་ད་ཆེ་བ་མང་ཆེ་བ་དེ་གང་ལྟར་ད་ཡུཀ་རེན་ལ་དེ་གང་ལྟར་དེ་གི་ཆོག་མཆན་གང་ལྟར་ད་སྤྲད་ཚར་རྒྱུ་འདྲ་བོ་ཅིག་རེད་ཤག་ད་དེ་དཔེར་ན་ང་ཚོ་ཁ་ཟ་དེ་ཨ་རི། དབྱིན་ཇི། ཧྥ་རན་སི། འཇར་མ་ནི་རེད་བ། འོ་ཁོང་ཚོ་ཚང་མ་ད་གང་ལྟར་བའི་ཆོག་མཆན་སྤྲད་སྐབས་སུ་ཨ་ནི་ད་ག་ལ་གང་ཟག་བར་དེ་ད་ཡུ་རོབ་ནང་ལ་ཡོད་རྒྱུ་ནེ་ཊོ་ནང་ལ་ཡོད་རྒྱུ་ནུབ་ཕྱོགས་རྒྱལ་ཁབ་ལ་ཡོད་རྒྱུ་རྒྱལ་ཁབ་སྟོབས་ཆེ་དེ་གང་ལྟར་ཅིག་ཆགས་དར་བ། འོ་དེ་ཚོ་གང་ལྟར་བའི་གནས་སྟངས་དེ་ལྟ་ཡི་སྐབས་སུ་ད་ལྟ་ཟེར་ལ་ད་ནུབ་ཕྱོགས་རྒྱལ་ཁབ་ནས་ག་ལ་གང་ཟག་བར་དེ་ཐག་གཅོད་ཤུགས་ཆེ་བོ་བྱས་སོང་ར། ཡིན་མ་ད་ཁོང་ཚོ་ནས་ག་ལ་གང་ཟག་གང་ལྟར་ད་གོམ་པ་ཤུགས་ཆེ་བོ་ཞིག་རྒྱག་དགོས་དེ་རེད། གང་ལྟར་བས་ད་གནས་སྟངས་སོགས་ཅིག་གང་ལྟར་ཅིག་ཡོང་དེ་འདུག་ཨ་ནི་ད་དེ་ཡིན་དེ་ད་མདང་དགོང་དང་ཚོ་ཁ་ཚ་དེ་ད་འཇར་མ་ནི་དང་གང་ལྟར་ཨ་རི་གཉིས་ཆ་གང་དེ་རེད། གང་ལྟར་བས་ད་གང་ལྟར་ད་ཆོག་མཆན་སྤྲད་སོང་ར། ཡང་མ་དེ་རེད། གང་ལྟར་ཐག་གཅོད་གལ་ཆེ་བོ་ཅིག་བྱེད་རོགས། འོ་ད་དེ་གི་ཆག་ཆེ་བྱེད་གང་ལྟར་ད་བྱེད་ག་ལ་ད་ར་ཤི་ཡའི་ངོས་ནས་ཞེ་བོ་ཞིག་ད་སྐྱོན་བརྗོད་སོགས་ཅིག་གང་ལྟར་ཅིག་བྱེད་རིམ་ད་དེ་གི་སྐྱོན་བརྗོད་དང་གང་ལྟར་ད་ལྟ་འདི་ལ་རྦད་དེ་ནུབ་ཕྱོགས་རྒྱལ་ཁབ་ཀྱི་བྱེད་སྟངས་དེ་རྦད་དེ་འགན་མ་འཁུར་བའི་བྱེད་སྟངས་ཡང་མ་ན་རྦད་དེ་ཁ་ལོ་ད་དེ་རེད་བསམ་བློ་མ་བཏང་དེ་གང་ལྟར་བྱེད་སྟངས་འདྲ་བོ་ཅིག་རེད་ཟེར། དེ་ཡང་དཔེར་ན་ཁ་ས་ད་ཁོང་ཚོ་གི་བྱེད་སྟངས་དེ་རྡོག་རྡོག་བྱས་ན་རྦད་དེ་དམག་དེ་ཞེད་སྣང་ཚ་རུ་བཏང་ཟེར་བ་ཡང་མ་ན་དམག་དེ་རྦད་དེ་རྒྱུན་རིང་རུ་བཏང་དེ་རེད། གང་ལྟར་བས་ད་ཁོང་ཚོ་གི་གང་ལྟར་ཐབས་ཤེས་འདྲ་བོ་བྱེད་ཀྱི་འདུག་ལ་དེ་རེད། གང་ལྟར་བས་སྐྱོན་བརྗོད་བྱེད་རོགས། སྐྱོན་བརྗོད་བྱས་ཙམ་མ་ཡིན་པ་གང་ལྟར་ད་དེ་ལ་གཞིགས་པའི་བར་གང་ལྟར་ར་ཤི་ཡའི་ངོས་ནས་ཁས་ལེན་ལོག་པ་ཟེར་བ་ཨ་ནི་ར་ཤི་ཡའི་ངོས་ནས་གང་ལྟར་བས་ད་གང་ལྟར་ད་ཅིག་ཐག་གཅོད་ཅིག་བྱེད་ཀྱི་རེད་ལ་འདིར་གང་ལྟར་ཁོ་རང་ཚོ་བས་ད་ཡ་ལན་ཚོར་སྤྲད་ཅིག་ཆ་ད་ཤར། ད་ལྟ་ང་ཚོ་ཁ་ཚ་དེ་ར་ཤི་ཡ་གཞུང་ཙམ་མ་ཡིན་པ་ད་ལྟ་ང་ཚོ་ད་ལྟ་ར་ཤི་ཡའི་དེར་གསང་བའི་ལས་ཁུངས་ནང་ལ་འགན་ཤུགས་ཆེ་བོ་འཁུར་མཁན་ཡང་མ་ད་ལྟ་ར་ཤི་ཡའི་སྲིད་འཛིན་པུ་ཏིན་ལ་གང་ལྟར་ད་ཉེ་ཤེས་ལོ་རིམ་གང་ལྟར་པུ་ཏིན་དང་བས་ད་ཞེ་བོ་ཉེ་བོ་རྒྱུ་དེར་ད་ར་ཤི་ཡའི་དེར་ད་སྲིད་འཛིན་ཟུར་པ་ད་ལྟ་ཌི་མི་ཊི་རི་མེ་ཐུ་ཝི་ལ་ཉེ་བ་འོ་ཁོ་གི་ངོས་ནས་ཡང་འགོ་ནས་ཚུར་ད་ལྟ་གང་ལྟར་ནུབ་ཕྱོགས་རྒྱལ་ཁབ་དང་ཨ་ནི་ཡུཀ་རེན་དེ་གང་ལྟར་སྡིགས་ར་ཤུགས་ཆེ་བོ་ཞེ་བོ་ཞིག་གང་ལྟར་ཅིག་ སྤྲད་བྱས་ནས་ད་དེ་གི་སྡིགས་ར་ད་དེ་ཁ་སང་དུ་ད་ར་ཤི་ཡའི་སྲིད་འཛིན་པུ་ཏིན་དང་ཨ་ནི་ད་པུ་ཏིན་ལ་དེ་ད་ལམ་སྟོན་ཞིག་ད་མཐོ་རིམ་གྱི་དཔོན་རིགས་མང་པོ་ཞེ་པོ་ཞིག་ད་གང་ལྟར་འཐབ་པ་དེ་ལ་འུ་ཐུག་ཐུག་ཡོད་ན་ཨ་ནི་ར་ཤི་ཡ་གི་ད་གང་ལྟར་རྡུལ་ཕྲན་མཚོན་ཆ་ད་བེད་སྤྱོད་བྱེད་ཀྱི་རེད་ལ་འདི་གང་ལྟར་བས་སྡིགས་ར་མང་པོ་ཞེ་པོ་ཞིག་གང་ལྟར་ཅིག་བཏང་སོང་བ། འོ་དེ་སྡིགས་ར་དེ་བཏང་ཡིན་སྐབས་སུ་ད་སྤྱི་བཏང་དང་ཚོ་ད་ཁ་ལོ་ད་ནུབ་ཕྱོགས་རྒྱལ་ཁབ་ཡང་མ་ཡང་མ་ག་ད་མི་མང་པོ་ཞེ་པོ་ཅིག་དེ་ལ་ཡིད་ཆེས་བྱེད་མ་བསྡད་བསྡད་པ་དེ་ཁ་ཙམ་རེད། ཁ་ཙམ་མ་གཏོགས་དངོས་གནས་དུ་དེ་འདྲ་དུ་གང་ལྟར་ཁོང་ཚོས་བེད་སྤྱོད་བྱེད་ཐུབ་ཀྱི་མ་ལ་དེ་གང་ལྟར་བསམ་ཚུལ་མང་པོ་ཞེ་པོ་ཅིག་ཁ་སང་དུ་གང་ལྟར་ཅིག་སླེབས་རེད་བ། འོ་དེ་སླེབས་པ་ནང་ད་ར་ཤི་ཡའི་སྲིད་འཛིན་ཟུར་པ་ད་ཌི་མི་ཊི་རི་མེ་ཐུ་ཝེ་གིས་ནི་ད་སྐད་ཆ་ག་རེ་བཤད་ན་ད་དེ་ད་ཁ་སང་དུ་པུ་ཏིན་དང་པུ་ཏིན་གྱི་འབྲེལ་བ་ཡོད་རྒྱུ་དེ་ཚོ་ངོས་ནས་ད་རྡུལ་ཕྲན་མཚོན་ཆ་བེད་སྤྱོད་བྱེད་ཡིན་ལབ་མཁན་དེ་ད་ག་སེ་ཁ་ནས་བཤད་རྒྱུ་དེ་རེད་རྩ་བ་ཉིད་ནས་མ་རེད། ད་ས་དེ་ལས་ལྡོག་སྟེ་བརྒྱ་ཆ་100་ང་ཚོ་གིས་བེད་སྤྱོད་བྱེད་ཀྱི་རེད་ད་ལབ་འདིར་གང་ལྟར་བས་སྡིགས་ར་ད་གང་ལྟར་ད་ཉེན་བརྡ་འདྲ་བོ་ཞིག་གང་ལྟར་ཅིག་སྤྲད་བྱས་རེད་བ། འོ་དེ་ཚོ་ལྟ་ཡི་སྐབས་སུ་ད་གང་ལྟར་ད་ལྟ་ཟེར་ལ་ར་ཤི་ཡ་དང་ནུབ་ཕྱོགས་རྒྱལ་ཁབ་གཉིས་བར་ལ་ད་གང་ལྟར་གདོང་ཐུག་ཟེར་བ་ཡང་མ་ད་ཁོ་གཉིས་གང་ལ་བར་ལ་གང་ལྟར་བས་ད་ཅིག་འགྲན་རྩོད་དང་གང་ལྟར་བས་ད་ཅིག་ཕན་ཚུན་བར་ལ་ད་ཅིག་གང་ལྟར་རྙོག་དྲ་ཅིག་རེད་བ། འོ་དེ་ཞེ་པོ་ཞིག་གང་ལྟར་ད་ཞེད་སྣང་ཚ་རུ་འགྲོ་ཟེར་བ་ཡང་མ་ཞེ་པོ་ཞིག་གང་ལྟར་ཚད་མཐོ་རུ་འགྲོ་བའི་འདྲ་བོ་ཅིག་གང་ལྟར་ཅིག་ཆགས་ཐུབ་ན་ད་དེ་གི་ད་ཞེད་སྣང་ཚ་བོ་དང་ཨ་ནི་ཚད་མཐོ་བོ་དེ་གི་ཁྲིད་ནས་ཡང་ཕའི་ནང་ལ་ད་བས་དེ་དམག་ཞེད་སྣང་ཚ་བོ་ཤོར་ར་ཟེར་བ་ཡང་མ་གང་ལྟར་ཕའི་ནང་ལ་དེ་འདྲའི་ཛ་དྲག་གི་དེར་ད་བས་དེ་འགྱུར་བ་ཞེད་སྣང་ཚ་བོ་དེ་འདྲ་ཡོང་གི་ཡོད་མེད་དེ་ད་ང་ཚོ་ད་རྗེས་ལ་ལྟ་ཡ་འདྲ་བོ་ཅིག་ཆགས་ཐུབ་ར། ད་ཅིག་ད་ང་ཚོ་བས་དེ་ཚོད་དཔག་འདྲ་བོ་ཆགས་ན་100%་གང་ལྟར་ད་ཟླ་བ་རྗེས་མ་དང་ཡང་མ་ད་ཉི་མ་ཁ་ཤས་རྗེས་ལ་དེ་འདྲ་ཡོང་བ་ཡིན་དེ་འདྲའི་ཉེན་ཁ་ཞེ་པོ་ཅིག་གང་ལྟར་ད་ཅིག་སླེབས་ས་ཆེ་བ། ད་ཡིན་ན་དེ་སླེབས་པ་ནང་ད་གི་ད་དེ་འདྲ་བོ་ཅིག་ཡོང་གི་མེད་དེ་ད་ང་ཚོ་རྗེས་ལ་ལྟ་ཡ་འདྲ་བོ་ཅིག་ཆགས་ད། འོ་ལགས་སོ། ད་དེ་རིང་ཕལ་ཆེར་ད་ང་ཚོ་ཁ་ས་དེ་ར་ཤི་ཡ་དང་ཨ་ནི་ཡུཀ་རེན་གྱི་དམག་དང་འབྲེལ་བའི་ཐོག་ནས་ད་དེ་རིང་ཕལ་ཆེར་དེ་འདྲ་འདྲ་བོ་ཅིག་ཆགས་བསྡད་ཡོད། དེ་ཕྱི་ད་དེ་ཡིན་དེང་ད་ང་ཚོ་བརྙན་ཐུང་གི་ད་གནད་དོན་གཉིས་པ་དེ་ག་རེ་གོ་ད་དེ་ད་ལྟའི་ཆ་ལ་ཕྱི་ད་ང་ཚོ་ཨི་ཟི་རལ་དང་ཨ་ནི་པེ་ལི་སི་ཐན་གྱི་རྙོག་དྲ་དང་འབྲེལ་བའི་ཐོག་ནས་ཁ་ས་དེ་ཨི་ཟི་རལ་དང་ཨ་ནི་པེ་ལི་སི་ཐན་གྱི་རྙོག་དྲ་དེ་ག་འདྲ་འདྲ་བོ་ལ་འགྲོ་གི་འདུག་ལབ་མཁན་དེ་སྐོར་ལ་ཅིག་ཆགས་བསྡད་འདུག་གོ། དེ་ཕྱི་ད་ལྟའི་ཆ་ལ་ཕྱི་ད་ང་ཚོ་ཨི་ཟི་རལ་དང་ནི་པེ་ལི་སི་ཐན་གྱི་རྙོག་དྲ་དང་འབྲེལ་བའི་ཐོག་ནས་ད་དེ་ང་ཚོ་གནས་ཚུལ་གསར་པ་བཟོ་ར་ཡིན་ན་རམ་ཏིག་ད་འགྱུར་བ་གལ་ཆེ་བོ་ཅིག་ག་རེ་སླེབས་འདུག་ད་དེ་ད་ཕལ་ཆེར་ད་མདང་དགོང་ད་ང་ཚོ་སྤྱི་ཟླ་5་པའི་ད་ཚེས་31་གི་ཉིན་ད་ཨ་རི་གི་སྲིད་འཛིན་བྷའི་ཌེན་གྱིས་དེ་ད་གསལ་བསྒྲགས་ཀྱི་བཟོ་ར་ཡིན་ན་རམ་ཏིག་ད་གང་ད་ཁྱབ་བསྒྲགས་གལ་ཆེ་བོ་ཅིག་ག་རེ་བྱེད་ད་དེ་གང་ད་ད་ལྟ་གི་དུས་ཚོད་ལ་ད་ཁ་ས་དེ་ཨི་ཟི་རལ་གྱི་ངོས་ནས་ཨ་ནི་ད་ཨི་ཟི་རལ་དང་པེ་ལི་སི་ཐན་གཉིས་ཀྱི་རྙོག་དྲ་ཡང་མ་ད་ཨི་ཟི་རལ་དང་ད་ཧ་མ་སི་གཉིས་བར་ད་ཕའི་དམག་འཐབ་བྱེད་རོགས་འོ་དེ་ག་ད་མཇུག་སྒྲིལ་ཡས་བཟོ་ར་ཡང་མ་དེ་ག་ད་དཀའ་ངལ་ག་ད་སེལ་ཡས་ཀྱི་ཆེད་དུ་དེ་རིང་ག་ད་ཕའི་ཞི་བའི་གི་ཐབས་ལམ་ཡག་པོ་ཞེ་པོ་ཞིག་བསྟན་ཤག་ལ་དེ་ག་ད་ཕའི་གསལ་བསྒྲགས་བཟོ་ར་ཨ་ནི་དེ་རིང་གི་ཁྱབ་བསྒྲགས་བྱས་ད་བྷའི་ཌེན་གྱི་ནས་ག་ད་ཅིག་བྱས་འདུག་ཨོ། ཨ་ནི་དམིགས་སུ་བཀར་གྱི་ད་ལེ་ད་ཨི་ཟི་རལ་གྱི་བསྟན་རྒྱུ་དེ་རེད། ཞི་བའི་ཐབས་ལམ་ད་ཞི་བའི་དེ་རེད། ད་ང་ཚོ་ཁ་ས་དེ་ད་གྲོས་ཆོད་འདྲ་བོ་དེ་ཡང་ད་གང་ད་ཁ་སང་སྔོན་མ་དང་མ་འདྲ་བ་ད་གང་ད་ད་ལེ་གི་ཐབས་ལམ་དེ་ཁྱེར་ནས་ད་རྦད་དེ་ཨི་ཟི་རལ་དང་ཧ་མ་སི་བར་ལ་ཡང་མ་ད་ཨི་ཟི་རལ་དང་ད་པེ་ལི་སི་བར་ལ་ད་གང་ད་ཕེ་ཁ་ས་ད་ཨི་ཟི་རལ་གྱི་དེ་རེད་གྷ་ཟ་ནང་གང་ད་དམག་བྱེད་རོགས་འོ་དེ་རྦད་དེ་གཙང་མ་གཙང་རྐྱང་གང་ད་མཇུག་སྒྲིལ་ཡས་མི་དེ་གང་ད་ཕེ་ཐབས་ལམ་ཅིག་ཡིན་པ་དེ་གང་ད་ད་གསལ་བསྒྲགས་འདྲ་བོ་ཅིག་བྱས་འདུག་ཨོ། ད་དེ་ཡང་སྤྱི་བཏང་ད་ང་ཚོ་ཁ་སང་དུ་ཁ་སང་ད་དེ་ཨི་ཟི་རལ་དང་ཨ་ནི་ད་དེ་ཧ་མ་སི་བར་ལ་གྲོས་ཆོད་བཟོ་ར་བཞག་ཡ་མ་གང་ད་ཁོ་གཉིས་དཀྱིལ་མ་ལ་དེ་གང་ད་བར་འདུམ་བཟོ་ར་རྒྱབ་ཅིག་ཁ་སང་དུ་གང་ད་ཕེ་དཀའ་ངལ་སེལ་ཐབས་ལམ་མང་པོ་ཞེ་པོ་རོགས་ཅིག་གང་ད་ཅིག་བྱེད་རོགས་ད་ཡིན་ན་གང་ད་དེའི་སྐབས་སུ་ག་དེ་ནས་གང་ད་དཀའ་ངལ་དེ་བས་དེ་དཔེར་ན་ཁ་ས་དེ་ཉི་མ་ཁ་ཤས་ཡིན་ན་དེ་དམག་མཚམས་བཞག་ག་བཟོ་ར་ཡང་མ་ན་གང་ད་ཁ་ད་ཕན་ཚུན་གཉིས་བར་ལ་བཙན་པ་བྱེད་ལེན་བྱས་དེ་འདྲ་ཙམ་ཞིག་མ་གཏོགས་རྦད་དེ་དམག་མཚམས་བཞག་བཟོ་ར་དང་རྦད་དེ་དེར་ག་ད་དཀའ་ངལ་སེལ་ཡས་མི་དེ་གང་ད་ཐབས་ལམ་དེའི་སྐབས་སུ་ཞེ་དྲག་ཞེ་དྲག་ཅིག་བཟོ་ཐུབ་མེད་བཟོ་ར་ཡང་མ་དེའི་སྐབས་སུ་ཞེ་དྲག་ཅིག་གང་ད་ཅིག་བྱུང་ཡོད་མ་རེད། ད་ཡིན་ན་ག་ད་ད་ལྟ་གི་ད་ལྟ་ཨི་ཟི་རལ་གྱི་གཞུང་བསྟན་རྒྱུ་གི་ཐབས་ལམ་ཡང་མ་དེ་གི་ཞི་བའི་གྲོས་གཞི་ག་ད་རྦད་དེ་ག་ད་དམག་མཚམས་བཞག་ཡ་མི་དེ་ག་ད་རྦད་ཅིག་ད་གནས་ཚུལ་དེ་རུ་བ་འོ་དེ་ཚོ་ད་སྐབས་སུ་ཡང་དེ་ག་ལ་ག་ད་ད་འགྱུར་བ་ཡག་པོ་བཟོ་ར་ཡང་མ་དེ་དེའི་ཁ་ལོ་ད་ང་ཚོ་གནས་ཚུལ་ཡག་གི་ཕྱོགས་འདྲ་བོ་ཅིག་རེད་ཤག་ཨ་ནི་ད་དེ་ཡིན་ད་ད་ལེ་དེ་ད་ཨི་ཟི་རལ་གྱི་བསྟན་རྒྱུ་དེ་རེད། ད་ཞི་བའི་ཐབས་ལམ་བཟོ་ར་ཡང་མ་དེ་གི་ཞི་བའི་གྲོས་གཞི་དེ་ལ་ད་ང་ཚོ་ཕེ་ཁ་ལོ་ད་དེ་བརྒྱུད་རིམ་ད་མ་སོང་ད་གསུམ་ཞིག་ལ་ད་ཁོང་ཚོ་ད་དབྱེ་བ་འདྲ་བོ་ཞིག་ག་ད་ཅིག་བྱས་ཤག་ཨ་ནི་ད་བརྒྱུད་རིམ་དང་པོ་དེ་ག་རེ་ཟེར་ད་དེ་ད་དེ་ད་ད་ལྟ་གི་ཚེ་ལ་ཕེ་ད་གྷ་ཟ་གི་ནང་ད་ཨི་ཟི་རལ་གྱི་དམག་མི་མང་པོ་ཞེ་པོ་ཞིག་སླེབས་བསྡད་རོགས་ད་ག་ད་ཕེ་ན་ཨི་ཟི་རལ་གྱི་དམག་མི་སྟངས་འཛིན་བྱས་སོང་ར་ཡང་མ་ག་ད་ཨི་ཟི་རལ་དམག་མི་ནས་ག་ད་ཕེ་ན་ཞེ་པོ་ཞིག་ད་ཅིག་ག་ད་ད་དམག་རྒྱག་ག་སོང་ར་ཡང་མ་ག་ད་ཕེ་ན་ཤུགས་ཆེ་བོ་ཞེ་པོ་ཞིག་ད་ཅིག་བཙུགས་དེར་བ་འོ་དེ་གི་དམག་མི་བཙུགས་རྒྱུ་ཚོ་གང་ལྟར་ད་དེ་གི་ད་ང་ཚོ་བརྒྱུད་རིམ་དང་པོ་ནང་ལ་གང་ལྟར་དེ་ཚོ་ཚང་མ་ཚུར་ཕྱིར་འཐེན་བྱས་ལ་ད་ཕྱིར་འཐེན་བྱས་ལ་ཡི་སྐབས་སུ་ཡང་རྦད་དེ་གྷ་ཟ་ནང་ལ་ཡོད་རྒྱུ་གི་ཨི་ཟི་རལ་དམག་མི་ཚང་མ་ཕྱིར་འཐེན་དེ་ལ་ཁས་ལག་གི་མེད་ར་དེ་ལས་ལྡོག་ཏུ་ལྡོག་བྱས་ན་ད་དེ་ད་གྷ་ཟ་གི་ནང་ལ་ཡོད་རྒྱུ་དེ་ད་མི་མང་པོ་ཡོད་རྒྱུ་གི་ས་ཁུལ་ཟེར་བ་ཨ་ནི་དེ་མི་ཚོགས་སྟུག་པོ་ཡོད་རྒྱུ་གང་ལྟར་ས་ཁུལ་ཡོད་ར་བ་འོ་དེ་ཚོ་ནང་ལ་ཡོད་རྒྱུ་ཨི་ཟི་རལ་དམག་མི་ཚང་མ་ད་ག་ད་ད་བརྒྱུད་རིམ་དང་པོ་ཡང་མ་ག་ད་བང་རིམ་དང་པོ་ནང་ག་ད་ད་དེ་ཚོ་ཕྱིར་འཐེན་བྱས་ཡིན། ལ་རོ་ནི་ཨི་ཟི་རལ་གྱི་དམག་མི་ཕྱིར་འཐེན་བྱས་ཙམ་མ་ཡིན་པ་ཨ་ནི་དེ་གི་ཁ་ལོ་ད་ ཚབ་འདྲ་བོ་ལ་ཨ་ནི་ད་ལྟ་དེ་ཧ་མ་སི་གི་དེ་རེད། སེམས་ཤ་རྒྱུ་དེ་རེད། ད་པེ་ལི་སི་ཁ་ཚ་དེ་ཨི་ཟི་རལ་གྱི་མི་མང་ཚོ་གང་ལྟར་ཀླད་འགྱེལ་གྱི་ཡོད་དེ། ད་གང་ལྟར་དེ་གི་ཞི་བའི་གྲོས་འཆར་དེ་གི་ད་ང་ཚོ་བརྒྱུད་རིམ་དང་པོ་ཡང་མ་གང་ལྟར་ད་ག་ལ་ང་ཚོ་དེ་བང་རིམ་དང་པོ་ད་དེ་འདྲ་བོ་ཅིག་ཆགས་བསྡད་ཤག་ཨ་ནི་ད་དེ་གི་དེ་འདྲ་བང་རིམ་དང་བརྒྱུད་རིམ་དང་པོ་དེ་ཡག་པོ་འགྲོ་ཚར་རྗེས་ལ་ཨ་ནི་ད་བརྒྱུད་རིམ་གཉིས་པ་དེ་སླེབས་ལ། ཨ་ནི་ད་བརྒྱུད་རིམ་གཉིས་པ་དེ་གི་ནང་ལ་ད་དེ་འདྲ་ཨི་ཟི་རལ་དང་ཨ་ནི་ཧ་མ་སི་གཉིས་བར་ལ་ད་གང་ལྟར་གདོང་དང་གདོང་ཐུག་བྱས་ད་དེ་འདྲའི་ཞི་བའི་གྲོས་མོལ་བྱས་སོང་ར། ཨ་ནི་ཞི་བའི་གྲོས་བསྡུར་བྱས་རྗེས་ད་གང་ལྟར་ཁོང་གཉིས་ཀྱི་དམག་འཐབ་ཡང་མ་ད་ད་ལས་དེ་འདྲ་ཨི་ཟི་རལ་དང་པེ་ལི་སི་ཐན་རྙོག་དྲ་འགྱུར་བ་འོ་དེ་རྦད་དེ་གང་ལྟར་མཇུག་སྒྲིལ་ཡས་དེ་གང་ལྟར་བས་སྐད་ཆ་བཤད་དེ་དེ་འདྲའི་གྲོས་བསྡུར་བྱས་རེད་ཟེར་གང་ལྟར་ད་ག་ད་དེ་ག་ད་དེ་དོན་ཚན་ལ་ཡ་ག་ད་དེ་ག་ས་དེ་བརྒྱུད་རིམ་གཉིས་པ་དེ་གང་ལྟར་ཅིག་ཆགས་ད་ཤག་ད་དེ་མ་ཚོ་ད་བརྒྱུད་རིམ་གསུམ་པ་དེ་ནང་ལ། ད་ག་ད་ཁོ་ཚོས་ད་དམག་མཚམས་དང་ད་དཀའ་ངལ་ཚང་མ་སེལ་ཚར་བ་འོ་དེ་འདྲ་སོང་ཙང་ད་གྷ་ཟ་ད་འགོ་ནས་ཡ་ག་འདྲ་འཛུགས་སྐྲུན་བྱེད་རེད། གྷ་ཟ་འགོ་ནས་ཡ་ག་འདྲ་ག་འདྲ་ད་གང་ད་བསྐྱར་གསོ་བྱེད་ད་ག་ད་གྲོས་བསྡུར་བྱས་སོང་ར། ཨ་དེའི་ག་ལ་གང་ད་དེ་རེད་ད་བས་ཁོ་ཚོ་ཁ་ལོ་ད་ཅིག་འཆར་གཞི་བཏིང་ཡས་མེད་དེ་རེད་གང་ད་བས་ཅིག་གནས་ཚུལ་འདྲ་བོ་ཅིག་ཐེངས་འདུག་བ་འོ་དེ་འདྲ་སོང་ད་གང་ད། ད་ལས་དེ་འདྲ་ཨི་ཟི་རལ་གྱི་སྟོན་རྒྱུ་གི་ཞི་བའི་གི་གྲོས་བསྡུར་ཞི་བའི་གི་དེར་གྲོས་འཆར་དང་ཞི་བའི་གི་ཐབས་ལམ་འགྱུར་བ་འོ་དེ་ག་ལ་གང་ད་ཡག་པོ་ཡིན་པའི་བཟོ་ར། ཨ་དེ་ག་ལ་གང་ད་ཏིག་ཁ་ལོ་ད་ཁ་ལོ་ད་ཏིག་གང་ད་ད་མི་མང་པོ་ལ་གང་ད་ཕན་ཐོགས་པའི་དེ་གང་ད་གྲོས་འཆར་འདྲ་བོ་ཅིག་གང་ད་ཅིག་ཤ་ཤ་ཆ་ད་ཤར་བ་ད་ཡིན་ན་དེ་དེ་འདྲ་གི་གྲོས་འཆར་ཡག་པོ་ཡོད་པ་ནང་ད་གི་ད་དེ་ཡང་ལམ་ལྷོང་ཡོང་གི་ཡིན་པའི་དེ་ད་ང་ཚོ་ད་རྗེས་ལ་ལྟ་ཡ་འདྲ་བོ་ཅིག་ཆ་ད་ཤར། ད་དེ་ཡང་སྤྱི་བཏང་ད་ལྟ་རང་གི་ཕའི་གནས་སྟངས་དང་འགྱུར་བ་ལ་ལྟ་ཡི་སྐབས་སུ་ད་ད་ལས་དེ་འདྲ་ཨི་ཟི་རལ་གྱི་སྟོན་རྒྱུ་གི་ཞི་བའི་གྲོས་འཆར་འདི་ལ་ག་ད་ཏིས་ག་ལོ་ད་འབྲས་བུ་ཞིག་ཐོབ་པའི་དེ་ག་ད་རེ་བ་ཡོད་པའི་བཟོ་འདྲ་ཅིག་ན་ཆགས་ད་ཆ་རོ། ད་དེ་ང་ཚོ་དེ་ག་ས་ད་ད་གང་ད་ཨི་ཟི་རལ་གྱི་སྟོན་རྒྱུ་གི་ཞི་བའི་གྲོས་འཆར་ཡིན་ན་རེད་མ་ག་ད་ད་ཨ་རི་གང་ད་ཁོང་ཚོ་ཚང་མ་ག་ད་མཉམ་རུབ་ཐོག་ནས་ག་ད་དེ་འདྲ་གི་གྲོས་འཆར་བཏོན་ན་ད་ང་ཚོ་ད་ལྟ་གནས་ཚུལ་ཁ་ཤས་ལྟ་སྐབས་སུ་ད་ཨི་ཟི་རལ་ཨ་རི་ཨེ་ཇིབ་ཀ་ཏར་གང་ལྟར་ཁོང་ཚོ་ཚང་མ་མཉམ་རུབ་ཀྱི་གང་ལྟར་ཕེ་ད་གྲོས་བསྡུར་བྱས་སོང་ར། མཉམ་རུབ་ཀྱི་དེར་བགྲོ་གླེང་འགྲོ་བྱས་བྱས་ན་ད་དེ་གི་གྲོས་འཆར་བསྟན་རྒྱུ་རོ་ཅིག་ཆེར་བ་འོ་དེ་གི་གྲོས་འཆར་གང་ལྟར་ད་ཧ་མ་སི་ནས་ད་གང་ལྟར་རྒྱབ་སྐྱོར་ཡོད་སོང་ར། ཨ་ནི་ཧ་མ་སི་ནས་ད་གང་ལྟར་དེའི་གང་ལྟར་ཕེ་ད་མཉམ་རུབ་ཀྱི་དེར་ད་སྐད་ཆ་བཤད་སོང་ར། ཨ་ནི་མཉམ་རུབ་ཀྱི་དེར་ད་གང་ལྟར་ཁོང་ཚོ་ཡི་གྲོས་བསྡུར་བྱེད་མཁན་ལ་དེར་གང་ལྟར་ཕེ་ཅིག་ད་འདྲ་བོ་ཞིག་བཏང་ཤར་བ་འོ་དེ་ཚོ་ལ་ལྟ་ཡི་སྐབས་སུ་གང་ལྟར་ད་ད་ལས་ཀྱི་དེར་ཞི་བའི་གྲོས་འཆར་དེ་ལ་ད་གང་ལྟར་འབྲས་བུ་ཞིག་དེ་རེ་བ་ཡོད་པའི་བཟོ་འདྲ་བོ་ཅིག་ཆགས་ད་ཞོར་ད་ཡིན་ན་དེ་ངའི་གནས་ཚུལ་གྱི་ད་ཅིག་འབྲས་བུ་ཐོན་གྱི་ཡོད་མེད་ད་དེ་ད་ང་ཚོ་རྗེས་ལ་ལྟ་ཡ་འདྲ་བོ་ཅིག་ཆགས་ད། འོ་ལགས་སོ། ད་དེ་རིང་ཕལ་ཆེར་ད་ང་ཚོ་ཁ་ཚ་དེ་ར་ཤི་ཡ་དང་ཨ་ནི་ཡུཀ་རེན་གྱི་དམག་དེ་སྐོར་ལ་ཡིན་ད་མིན་དེ་ཡ་མ་དེ་ད་ང་ཚོ་ཨི་ཟི་རལ་དང་ཨ་ནི་པེ་ལི་སི་ཐན་གྱི་རྙོག་དྲ་དང་འབྲེལ་བའི་ཐོག་ནས་ད་དེ་རིང་ཕལ་ཆེར་དེ་འདྲ་འདྲ་བོ་ཅིག་ཆགས་ད། དེ་བྱས་ད་དེ་རིང་འདི་ལ་ངས་མཚམས་བཞག་ནས་ང་ཚོ་སང་ཉིན་ནང་བཞིན་འདི་འདྲའི་གནས་ཚུལ་གལ་ཆེ་བ་དང་ཨ་ནི་ཡང་འགྱུར་བ་དམིགས་བསལ་ག་རེ་ཡོད་མེད་ལ་གཞིགས་བྱས་ཨ་ནི་ཡང་ངས་བརྙན་ཐུང་བཟོ་ཚན་ཚང་མས་ཅིག་གཟིགས་རོགས་བྱེད། ལགས་སོ། ཐུགས་རྗེ་གནང་། ང་ཚོ་ཡང་སང་ཉིན་ནང་མཇལ་ཡོང་།